རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས། རྣམ་པ་ཚོའི་དྲི་བ་དེ་ཚོ་ལ་ལན་མདོར་བསྡུས་ཅིག་ཞུས་པའི་ཐོག་ནས་ང་མར་དགོངས་པ་ཞུ་འགྲོ་ཡ་ཡིན། ལན་ཕུལ་ཡག་གི་ད་དྲི་བ་དེ་འདྲའི་མང་པོ་མི་འདུག་དྲི་བ་དེ་ད་ནི་ཡར་འགྲོ་ཚར་དུས་དང་པོ་དེ་ཡག་པོ་མཐོང་གི་མི་འདུག་ད། ཡིན་ན་གང་ལྟར་ལུག་ཟེར་ཡས་དེ་ཐོག་མར་གསོ་ཚགས་བྱེད་མཁན་གྱི་མི་རིགས་དེ་ཨ་རབ་པ་དེ་ཚོ་རེད་ཟེར་ཡས་དེ་ཁུངས་དང་ལུང་འདྲ་ག་འདྲས་ཟེར་ནས་ཡོད་རེད། ཁུངས་སྐྱེལ་འདྲ་ག་འདྲས་བྱེད་དགོས་རེད་ཟེར་ཡས་ཀྱི་དྲི་བ་དེ་འདྲ་ཅིག་རེད་ཤག་བསམ་སོང་། སྤྱིར་བཏང་གི་འདི་འདྲ་ལབ་དགོས་ཡོད་ས་རེད། ད་ལྟའི་བར་དུ་ལ་ལུག་ཐོག་མར་བེད་སྤྱོད་བྱེད་མཁན་སུ་རེད་ཤག་ལྟ་ནས་ཞིབ་འཇུག་ཅིག་བརྩིས་ཡོང་དུས། དཔང་རྟགས་འདྲ་སྔ་ཤོས་དེ་ཁོ་ཚོའི་ས་ནས་རག་གི་ཡོད་ས་རེད། ཁོ་ཚོའི་ས་ཐོག་ནས་ཞིབ་འཇུག་བྱས་གནའ་རྫས་སྔོག་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་དེ་ཚོ་ལྟ་ཡོང་དུས། ལོ་6000་ཙམ་གྱི་སྔོན་ལ་ཁོ་རང་ཚོ་ལུང་པ་ལ་ལུག་བཀོལ་སྤྱོད་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་པ་དེ་གི་དཔང་རྟགས་འདྲ་བོ་དེ་རྙེད་ཀྱི་ཡོད་རེད། དེའི་གི་ཆ་ནས་ད་ཐོག་མར་ཁོ་ཚོ་ས་ནས་ཡིན་ས་རེད་ཟེར་གི་བཤད་སྟངས་འདྲ་བོ་དེ་དེ་རེད་ཤག་ང་རང་ཚོ་བོད་འདྲ་ཅིག་ལ་བོད་པ་གི་ལུག་ག་དུས་བེད་སྤྱོད་བཏང་ཤག་ཟེར་དུས། ད་བཤད་ད་ག་དུས་ནས་བཤད་ག་འདྲ་ཡིན་ན་བཤད་ཆོག་གི་རེད་དེ། དཔང་རྟགས་ཁེལ་ཤོས་ཟེར་ཡོང་ན། ད་ཡང་ན་ཁོ་ས་འོག་གི་དངོས་རྫས་འདྲ་བོ་ཅིག་ཡང་ན་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་ཅིག་ནང་ལ་ཅིག་བཤད་དགོས་པ། འོ་དེ་ཁོ་ཚོ་ནང་བཞིན་གྱི་ལོ་6000་གི་སྔོན་ནས་བེད་སྤྱོད་བཏང་གི་ཡོད་པའི་གི་སྐོར་ང་ཚོ་གི་ལོ་རྒྱུས་ཡིག་ཆ་དེ་འདྲ་གང་བསྟན་ཡ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ས་འོག་ནས་གནའ་ཤུལ་ལ་དེ་འདྲ་གང་མཐོང་གི་ཡོད་མ་རེད་བ། དེ་འདྲའི་ཅིག་ལ་བརྟེན་ནས་ད་ཚན་རིག་པའི་གི་དང་པོ་དང་པོ་ཟེར་ལབ་སྟངས་འདྲ་བ་དེ་རེད། འགྲོ་བ་མི་ཡི་རིགས་ཐོག་མར་ཨི་ཇིབ་ནས་བྱུང་ཤག་གཙང་པོ་ནཱིལ་གྱི་རྒྱུད་ནས་བྱུང་ཤག་དེ་ནས་ཨི་རག་ལ་ཕྱིན། དེ་ནས་ཕྱི་རྒྱལ་གྱི་ཁ་ཅིག་ནས་བྱུང་ཤག་ཟེར་ཡས་དེ་ཚོ་ཡང་ཁོ་ཚོ་དེ་འདྲའི་ཅིག་ནས་དཔང་རྟགས་བཙལ་ཡོང་དུས། སྔ་ཤོས་དེ་ས་ཆ་ག་ནས་རག་ན། ཐོག་མར་དེ་ནས་བྱུང་ཤག་ཟེར་བའི་བཟོ་འདྲ་ཅིག་སྐད་ཆ་དེ་བཤད་ཀྱི་རེད་བ། ད་ང་ཚོ་རྟགས་གསལ་འདི་གཏོང་བ་ཡིན་ན། དཔང་རྟགས་སྔ་ཤོས་ད་ལྟའི་ཆ་ལ་དེ་ནས་རག་གི་ཡོད་རེད་དེ། དེ་ལས་སྔ་ཙམ་མི་ཡི་འགྲོ་བ་ས་ཆ་གཞན་པ་ལ་ཡོད་སྲིད་ཀྱི་རེད། དཔང་རྟགས་ད་ལྟ་མ་རག་རེད་དེ་གཞུག་མ་རག་ཡོང་གི་རེད་ཟེར་གྱི་བཤད་ཀྱི་ཡོད་རེད་བ། ད་དེ་གཞུག་མ་རག་དང་མི་རག་དེ་ཐེ་ཚོམ་ཡིན་ཙང་། ཁོ་ཚོས་དེ་འདྲའི་ཟེར་ནས་ཁོ་འཇུ་ས་མཆོང་ས་མེད་ཅིག་བཞག་གི་མི་འདུག་བ། ད་ལྟའི་བར་དུ་ག་ནས་སྔ་བ་རག་པ་དེ་ནི་སྔ་ཤོས་རེད། ཡང་གཞུག་མ་དེ་ལས་གཞན་པའི་དཔང་རྟགས་ཅིག་རག་ན་ཡང་དེ་སྔ་ཤོས་རེད། སྔོན་མ་དེ་དེ་ཟིན་བྲིས་དེ་ཏག་ཏག་བསྡད་མི་འདུག་ཟེར་ནས་དེ་འདྲས་ཀྱི་འགྲོ་བཞིན་འདུག་ཚན་རིག་གི་འགྲོ་སྟངས་རེད་ཟེར་གི་ཡོད། ད་དེང་སང་གི་འགྲོ་སྟངས་རེད་དེ་རེད། ད་དེ་འདྲས་བྱས་ནས་བཤད་ཡོང་དུས་སྔ་ཤོས་དེ་ཁོ་ཚོ་རེད་ཤག་ཟེར། ཡང་ལོ་7000་རྗེས་ལ་ལུང་པ་གཞན་པ་ཅིག་ལ་ལུག་བཀོལ་སྤྱོད་བྱེད་ཀྱི་ཡོད་པའི་དཔང་རྟགས་དང་ཅིག་དེ་འདྲ་ཅིག་རག་པ་ཡིན་ན། ཡང་དེ་གི་ལོ་རྒྱུས་འདྲ་རྩིས་འགོ་འདྲ་ཁ་འགྱུར་འགྲོ་གི་ཁོ་ཚོས་ལམ་སང་འགྱུར་འགྲོ་གི། ད་དེ་ནས་དྲི་བ་གཉིས་པ་དེ་ལས་ད་ལྟ་ང་ཚོ་བོད་ཀྱི་འབྲོག་པ་ཚོས་ཟོག་ལུག་སེམས་ཅན་མང་པོ་མེད་བཟོ་བཞིན་དེ་གི་ཤུགས་རྐྱེན་འདྲ་ག་རེ་ཡོང་གི་རེད་ཟེར་དེ་རེད་འདུག་ད་དེ་ཕྱོགས་མང་པོ་ཅིག་ལ་བལྟ་ནས་བཤད་དགོས་ཀྱི་ཡོད་ས་རེད་བ། གཅིག་ལ་སྤྱི་ཚོགས་ཁོ་རང་གི་མ་འོངས་པའི་ཁ་ཕྱོགས་འདྲ་བ་དེ་ག་པར་འགྲོ་ས་རེད་གཅིག་ལྟ། གཉིས་པ་དེ་མི་ཚང་འདྲ་བོ་གཅིག་ཟོག་ལུག་མེད་པ་བཟོ་དགོས་ན་མི་ཚང་ཁོ་རང་གི་མི་གླ་འདྲ་བོ་ག་ཚད་ཡོད་མེད་དང་ཁོ་རང་གི་ཁ་ཏ་ནུས་པ་གཅིག་དང་དེ་ནས་ཟོག་སེམས་ཅན་མེད་པ་བཟོ་མཁན་གྱི་མི་ཚང་དེ་གི་བསྡད་ས་གི་ས་ཆ་ཡུལ་ལུང་པ་ཆགས་སྟངས་ཀྱི་མ་འོངས་པ་ཟོག་སེམས་ཅན་མུ་མཐུད་ཉར་བ་ཡིན་ན་ཏག་ཏག་བསྡད་ས་རེད། ཨ་ནི་དཀའ་ངལ་འཕྲད་ས་རེད། ས་ཆ་ཁོ་རང་གི་གནས་བབ་དང་བཅས་པ་དེ་མང་པོ་ཅིག་བལྟ་དགོས་རེད་བ། མི་ཚང་དེ་ལ་མི་ག་ཚོད་ཡོད་མེད། མི་དེ་ཚོ་གི་ཁོ་དང་བ་དང་འདུན་པ་སྤྲོ་བ་འདྲ་དེ་ལས་ཀ་ག་རེ་གི་ཐོག་ལ་ཡོད་མེད་ལ་སོགས་པ། ཁ་ཤས་ཡང་ཁོ་དགོས་པའི་དབང་གིས་ཟོག་སེམས་ཅན་ཕར་བཙོང་ནས་གྲོང་ཁྱེར་འདྲ་བོ་ནང་སོང་ནས་ཚོང་འདྲ་བོ་བརྒྱབ་ནས་ ཡང་རིག་གནས་འདྲ་ཞིག་སྦྱངས་ནས་འབུམ་རམས་པ་འདྲ་བོ་ཆགས་ནས། སོ་སེམས་ཅན་གྱི་རྗེས་ལ་བསྡད་ཀྱི་ལས་ལས་ཁོ་མི་ཐོག་མི་རབས་ལ་མར་ཕན་པ་དེ་འདྲ་ཡང་ཡོང་སྲིད་པ་རེད་བ། ད་ཁ་ཤས་ཡང་སོ་སེམས་ཅན་བཙོང་ནས་ཞེ་པོ་བྱེད་ཡ་ཡོད་ས་རེད་བསམ་ནས། སོ་སོས་སོ་སོ་ལ་གདེང་ཚོད་དང་ཅིག་ཆ་རྐྱེན་འདྲ་ཡག་པོ་ཅིག་མེད་པའི་ཐོག་ནས། གནས་སྐབས་ཀྱི་བསམ་བློ་བཏང་ནས་གཡོག་བྱས་ནས་སོང་བ་ཡིན་ན། ལོ་ཁ་ཤས་ཀྱི་རྗེས་སུ་དཀའ་ངལ་འཕྲད་སྲིད་པ་རེད་བ། དེ་ད་སོ་སོའི་སོ་སོ་དང་སྐབས་ཐོག་སྐབས་ཐོག་དང་ཡུལ་ལུང་པ་དང་དེའི་དབྱེ་སྐོར་ལ་ལྟ་ཡས་ལྟ་ཤེས་ཀྱི་མ་གཏོགས་ཀྱི། མཐའ་གཅིག་ཏུ་ཡག་པ་དང་སྡུག་པ་ཟེར་བཤད་དེ་ཏོག་ཙམ་ཁག་པོ་ཡོད་ས་རེད་བསམ་གྱི་འདུག་སྤྱིར་བཏང་གི་ས་ཆ་ན་དེ་འདྲ་ཡག་པོ་ཡོད་མཁན་ཡིན་ན། སོ་སོ་ལ་ཅིག་ཞེ་པོ་གི་ཤེས་ཡོན་དང་གོ་གནས་དང་ཚོང་དང་དེ་འདྲའི་ཁ་གཏད་མེད་མཁན་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། སྲོལ་རྒྱུན་ནང་བཞིན་བྱས་ནས་ཟོག་སེམས་ཅན་ས་ཞིང་ཚང་ནས་བསྡད་བཞག་པ་ཡིན་ན། མ་འོངས་པ་དེ་ཁྱད་ཆེ་མེད་འགྲོ་བསམ་གི་ང་རང་གི་བསམ་ན། ག་རེ་ཟེར་ན་འཛམ་བུ་གླིང་འདི་ད་ས་གི་རིན་ཐང་འདི་ཇེ་ཆེར་འགྲོ་གི་ཡོད་རེད། ཟོག་སེམས་ཅན་དང་ས་ཞིང་དེ་གི་རིན་གོང་འདི་ལོ་རེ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 ་ལྡབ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 ་འཕར་གི་ཡོད་རེད་བ། དེ་ལྟར་འགྲོ་བ་མི་ཟེར་ཡས་དེ་གཙོ་བོ་སོ་སོ་འཚོ་ཐབས་དེ་གལ་ཆེ་ཤོས་དེ་ཡིན་དུས། ཡང་དེ་ཁེ་བཟང་ཆེ་ཡ་འདུག་བ། གཙོ་བོ་འདི་ད་ཕྱོགས་མང་པོ་ཅིག་ལ་ལྟ་དགོས་ཡ། མ་གཏོགས་མི་གཅིག་ལ་ཡག་པ་ཡིན་ན་གཞན་པ་ལ་ཡག་པ་ཡིན་པའི་ངེས་པ་མེད་པ། སྡུག་པ་ཡིན་ན་དེ་ག་ནང་བཞིན་བྱེད་དུས་ད་དེ་འདྲས་ཀྱི་དགོངས་པ་བཞེས་ཀྱི་མེད་འགྲོ་བསམ་གི་འདུག་དེ་ནས་དྲི་བ་གཅིག་འདི་ཁོང་ངག་ཐོག་ནས་ཡིན་ས་རེད། གླ་ཟེར་ཡ་དེ་གོ་དེ་རེད་ཤག་གླ་ཟེར་ཡ་དེ་ང་ལ་གསལ་པོ་དེ་འདྲའི་ཤེས་ཡ་ཡོད་མདོག་མདོག་གང་ཡང་མེད། གླ་ཟེར་ཡ་དེ་ཤེས་བསྡད་པ་ཡིན་ན་མང་པོ་ཞེ་པོ་ཅིག་ཤེས་ཡ་འདུག་ཟེར་ཏེ་དེ་གི་དུས་ཚོད་དེ་ཞེ་པོ་ཅིག་ཟ་འགྲོ་ཡ་རེད་ཤག་ཟེར། གླ་ཟེར་ཡ་དེ་ཤེས་སྟངས་རང་དེ་ག་འདྲ་ཡོད་མེད་སྔོན་མ་ང་ཚོས་མང་པོ་ཤེས། དེ་གི་དོ་སྣང་འདྲ་བོ་དེ་ཟིན་བྲིས་འདྲ་བོ་བརྒྱབ་བསྡད་དུས། ཤེས་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ཚང་མ་དེ་མར་བཤད་ནས་དཔྱད་གླེང་འདྲ་བོ་བཟོས་ནས་དེ་བཟོས་བསྡད་པ་ཡིན་ན་ཁོ་རྫོགས་ཡས་ཟེར་ཡོང་རྒྱུ་རེད་མི་འདུག་དེ་ཚོ་ཁོ་མང་དྲགས་ཡ་མ་གཏོགས་ཀྱི་དོན་དག་འདྲ་བོ་ཐག་ཆོད་འགྲོ་ཡ་དེ་འདྲའི་གི་སྐད་ཆ་མ་རེད། མང་པོ་ཞེ་པོ་ཅིག་བཤད་འདུག་ཟེར། མང་པོ་ཞེ་པོ་ཅིག་ཡོད་པ་ཚང་མ་དེ་མཐུན་ཐབས་བྱེད་དགོས་ན་ཡོང་ཤེས་ཁོ་རང་ཡོད་མ་རེད། རྦད་དེ་ཁ་ཤས་ཀྱི་བཤད་སྟངས་ལྡོག་ཕྱོགས་རེད་འདུག་བྱས་ཙང་དེ་ཚང་མ་མ་འགལ་བ་ཅིག་ཚང་མ་ང་ཚོ་བོད་པའི་གནའ་བོའི་བཤད་སྲོལ་རེད་ཟེར་ནས་རྡོག་རྡོག་ཅིག་བཟོ་ནས་འགལ་མེད་དུ་དེ་བྱས་དེ་ཁག་པོ་ཞེ་པོ་རེད་ཤག་བྱས་ཙང་ད་ང་རང་གི་བསམ་པ་ཡིན་ན་ཁ་སང་དེ་རེད། ཁ་ཤས་དང་དེ་ཚོ་མཐུན་གྱི་ཡོད་འགྲོ། བཤད་སྲོལ་ཁ་ཤས་དང་མཐུན་གྱི་མེད་འགྲོ། དེ་གླ་ཟེར་ཡ་དེ་ཤེས་པ་རེད། བཟོ་བོ་རེད། ལྡན་མིན་འདུ་བྱེད་རེད་ཟེར་ནས་དཔྱད་པ་བྱེད་མ་དགོས་པ་ཅིག་གོ་གང་ཟག་སོ་སོ་ལ་ལྟོས་ནས། འབྲོག་པ་ལུག་ཁོ་ན་འཚོ་བསྡད་མཁན་གྱི་འབྲོག་པ་མི་རིགས་རུས་རྒྱུད་ཚོ་བ་ཅིག་ཡིན་ན་དེ་གི་གླ་དེ་ལུག་རེད་ཟེར། རྟ་ཁོ་ན་ལ་བརྟེན་ནས་འཚོ་བ་སྐྱེལ་དགོས་མཁན་ཅིག་ཡོད་པ་ཡིན་ན་དེ་གི་གླ་དེ་རྟ་རེད་ཟེར། ཉ་པ་དེ་འདྲ་ཡིན་ན། ཆུ་ཁོ་རང་ལ་བརྟེན་ནས་མཚོ་ཁོ་རང་ལ་བརྟེན་ནས་འཚོ་དགོས་ཡོད་པ་ཡིན་ཙང་ཨ་ནི་ཆུ་དེ་དང་མཚོ་དེ་ཉ་པ་དེ་གི་གླ་རེད་ཟེར། ཁོ་རང་གི་གླ་དེ་དེ་ལ་གནས་བསྡད་ཡོད་རེད་ཟེར། དེ་ག་ནང་བཞིན་རྔོན་པ་འདྲ་བོ་ཅིག་ཡིན་ན་ཁོ་རི་དྭགས་བསད་དགོས་ཡིན་ཙང་རི་དེ་ལ་བརྟེན་ནས་ཁོ་འཚོ་བ་སྐྱེལ་གི་ཡོད་པ་ཡིན་ཙང་རི་དེ་ཁོ་རང་གི་གླ་རེད་ཟེར། ཆེ་ས་ནས་བཤད་པ་ཡིན་ན་ཡང་འབྲོག་པ་དེ་ཚོ་སེམས་ཅན་ལ་བརྟེན་གྱི་ཡོད་རེད་དེ། སེམས་ཅན་དེ་ས་ལ་བརྟེན་གྱི་ཡོད་ཡིན་ཙང་ས་དེ་དང་རི་དེ་ཡང་འབྲོག་པ་དེ་གི་གླ་དང་གླ་རི་དང་གླ་གནས་རེད། དེ་ལྟར་ཁོ་རང་གི་འཚོ་བ་སྐྱེལ་ཡ་ལ་མེད་དུ་མི་རུང་བ་དང་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྱི་ཡུལ་དངོས་པོ་ག་འདྲ་ཅིག་འདུག་ན་དེ་ཁོ་རང་གི་གླ་རེད། དེ་ཡིན་དུས་གླ་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཡང་ན་ཤེས་པ་རྐྱང་པ་ཡིན་དགོས་ཡ། ཡང་ན་གཟུགས་ཡིན་དགོས་ཡ། དེ་འདྲའི་གི་འགྲེལ་བཤད་རྒྱག་བསྡད་པ་ཡིན་ན། ད་ཁོ་རང་འགྲེལ་བཤད་རྒྱག་སྟངས་མང་པོ་ཞེ་པོ་ཅིག་ཡོད་པ་དང་ཆ་ཆ་ཆར་ཅིག་རྒྱབ་ཡོད་རེད་མ་གཏོགས་ཀྱི། ཚང་མ་ཚུར་མཐུན་ནས་རྡོག་རྡོག་འདྲ་པོ་བྱས་ཏེ་དངོས་ཡོད་གནས་ཚུལ་འདི་རེད་ཟེར་གྱི་འདི་ཏོག་ཙམ་ཁག་པོ་འདྲ་བོ་ཡིན་ས་རེད། ད་ད་ནི་ངས་བཤད་སྟངས་དེ་འདྲ་འདྲ་བོ་ཅིག་ཕར་བཤད་བཞག་པ་ཡིན་ན། དེ་འདོམས་བདེ་ཡ་འདྲ་བོ་བྱས་ཏེ་སྣང་བ་འདྲ་ཆེ་ཡ་འདྲ་བོ་ཅིག་ཡོད་ས་རེད་བསམ་གྱི་འདུག་འོ་དེ་ལབ་པ་ཡིན་ན། འོ་ན་བཤད་སྟངས་འདི་དང་འགལ་འགྲོ་གི་འདུག་ཟེར་ད་དེ་འདྲ་ཡོང་གི་རེད་དེ། བཤད་སྟངས་ཁྱོད་རང་གི་འགལ་འགྲོ་གི་འདུག་ཟེར་གཅིག་ཁྱེར་ཡོང་བ་ཡིན་ན་ཡང་དེ་དང་རྒྱབ་འགལ་རེད་དེ། དེ་ལས་བླ་མ་མཁས་ཡ་དང་མདོག་རྙིང་བ་དང་ མདོ་དང་རྒྱུད་ནང་ལ་ཡང་བཤད་སྟངས་གཞན་དང་གཞན་མང་པོ་ཞིག་ཁྱེར་ཡོང་ཡ་ཡོད་རེད་བ། དེ་དག་ཚང་མ་དེ་མཐུན་པོ་བྱས་ནས་དེ་མཇལ་དུ་མི་འདུག་ལ་ཟེར་བཤད་ཡོང་དུས། ང་ད་ལྟ་དེ་འདྲ་འདྲ་བོ་བྱས་ཡིན། དེ་ནས་ཁ་སང་ངས་བཤད་བཤད་དུས་དེ་གི་ནང་ལོགས་ལ་ཁ་ནོར་དེ་དེ་ནས་ཁ་ཤས་ཕྱིན་འདུག་བ། ཁ་ཤས་ད་ཕལ་ཆེར་ཁ་ནོར་བ་མགོ་ཚོས་འགྲོ་ས་རེད། ཁ་ཤས་ཡང་ག་འདྲ་བྱེད་ཀྱི་ཡོད་ན། ད་གཅིག་དེ་ལྷ་མོ་ལྷ་གོས་དེ་སྒྲུང་འདྲ་ཅིག་བཤད་དུས་དེ་ཞིག་ལྷ་མོ་ལྷ་གོས་དེ་གོས་དེ་གུས་ཞབས་ཀྱི་ཞབས་ཕྱི་རེད་ཟེར་ནས་ལབ་ཡོད་རེད་བ། ཡིན་ན་གཞུག་ལ་གཅིག་དེ་ནཱ་རོ་རེད། གཅིག་དེ་འབྲིང་པོ་སྤྲུལ་སྐུ་རེད་ན་ཅིག་ལབ་ཀྱི་འདུག་འོ་འབྲིང་པོ་དེ་ཡང་ཁོ་ནཱ་རོ་དེ་ལབ་འོང་དུས་འབྲིང་པོ་ཟེར་ཁ་ཤོར་སོང་བ་རེད་མ་གཏོགས་ཀྱི། གཟུགས་པོ་ལ་གོན་ཡ་འདི་ག་ནཱ་རོ་བྱས། ཨ་ནི་གུས་ཞབས་ཀྱི་གོས་དེ་ག་ཞབས་ཕྱི་རེད་བ། འོ་དེ་གནད་འགག་ཞེ་དྲག་ཅིག་གལ་མི་འདུག་དེ་མགོ་ཁ་ནོར་ཡ་དེ་ཧ་ཅིག་གོ་ན་ཡག་པོ་འདུག་དེ་ནས་ཁམས་ཀྱི་ལུགས་དང་དབུས་ཀྱི་ལུགས་བཤད་ཡོང་དུས། དབུས་ཀྱི་ལུགས་དེ་གཟུགས་པོ་ཐུང་ཐུང་རེད་ཟེར་ནས། ཚིག་རྒྱན་འདྲ་དེ་མར་སྐྱོར་དུས་ངས་དེ་སྐྱོར་ཡིན་དེ་དེ། འགྲེལ་བཤད་ཟེར་ན་མི་འདུག་གཞུག་ལ་མར་བཤད་ཡོང་དུས་སྤུ་ཐུང་ཐུང་ཟེར་ལབ་འདུག་དེ་ཡང་གོ་ནོར་ཐེབས་ནས་མི་འདུག་བསམ་སོང་། ཐུང་ཐུང་ཟེར་ཡ་དེ་གཟུགས་པོ་ཐུང་ཐུང་རེད། ཁམས་ཀྱི་ལུགས་དེ་གཟུགས་པོ་རིང་པོ་བྱས། ཨ་ནི་ཁ་ཆུ་རིང་པོ་བྱས། རྐང་པ་རིང་པོ། རྭ་ཅོ་རིང་པོ། དེ་འདྲ་བཤད་ཀྱི་འདུག་ཨ། དབུས་ཀྱི་ལུགས་དེ་རྭ་ཅོ་ཐུང་ཐུང་བྱས། གཟུགས་པོ་ཐུང་ཐུང་བྱས། སྤུ་རྫོབ་རྫོབ་བྱས། སྤུ་ཐུང་ཐུང་ཟེར་ལབ་ཡོད་ས་མ་རེད། ཁ་ཆུ་ཐུང་ཐུང་ལབ་ན་འགྲིག་གི། ཁོ་ཚོ་ལ་ཁ་ཆུ་ཞེ་དྲག་ཡོད་མ་རེད་མ་གཏོགས། སྤྱིར་བཏང་གི་ལུགས་ཀྱི་བལ་བྱེད་དགོས་ན་ཁོ་ཚོ་གི་བལ་དེ་བལ་སྣ་རིང་པོ་འདུག་བ། ང་རང་ཚོ་ལུགས་ཀྱི་ཁ་ཆུ་དེ་ཕར་ཕུད་པ་ཡིན་ན་ཨ་ནི་དངོས་གནས་ཀྱི་བལ་མང་བ་འདྲ་དེ་ལས་ཞེ་དྲག་གི་ཕྲུག་ལུག་དེ་ཚོ་ནང་བཞིན་གྱི་སྤུ་སྣ་རིང་པོ་དེ་ཡོད། ཁོ་ཚོ་གི་བལ་དེ་ཕར་བརྡར་བརྡར་རེད་དེ་དེ་ཚུར་བཤུས་འོང་ན། བུ་མོ་དེ་ཚོ་སྐྲ་གི་ནང་གི་ཁ་ཤས་ལ་སྤུ་རིང་པོ་ཐོན་འདུག་འོ་དེ་ངས་གསལ་བཤད་འདྲ་བོ་ཅིག་བྱས་ན་ཡག་པོ་འདུག་བསམ་སོང་། དེ་ནས་ཁ་སང་ལུགས་ཀྱི་དབྱེ་བ་འདི་བཤད་ཡོང་དུས་བལ་ཧོར་གྱི་ལུགས། ཚ་བ་སྒང་གི་ལུགས། ཞང་པའི་ལུགས། དེ་འདྲ་གི་ལུགས་རིགས་བཞི། དབྱེ་བ་འདི་བཤད། ལྷ་ཀླུ་གཉན་གསུམ་གྱི་ལུགས་ཀྱི་དབྱེ་བ་དེ། ཅིག་བཤད་སྟངས་ཅིག་ཡོད་རེད། ད་ཁོ་བདེན་མིན་ལ་མ་ལྟོས་པར་བཤད་སྲོལ་ཅིག་རེད་བ། དེ་ཁ་སང་ལྷག་སོང་ཟེར་རེད། དེ་བར་དུ་དེ་བརྗེད་སོང་ཟེར་རེད། ལྷ་ཀླུ་གཉན་གསུམ་ལུགས་འདྲ་ཅིག་བཤད་ཤེས་ཡིན་བསམ་སྟེ། བོད་པ་གི་སྲོལ་རྒྱུན་ནང་ལོགས་ལ་ལུགས་ལ་ཡང་ལྷ་ཀླུ་གཉན་གསུམ་གྱི་ལུགས་ཀྱི་རིགས་གསུམ་ཅིག་བཤད་ཀྱི་འདུག་བ། ད་དེ་ཚིག་རྒྱན་འདྲ་མང་པོ་མར་སྐྱོར་ཡས་ཡོད་རེད་དེ། གོ་དོན་རྡོག་རྡོག་འདྲ་བོ་དེ་བཤད་པ་ཡིན་ན། དཀར་པོ་དུང་མགོ་ལྷ་གི་ལུགས། དུང་རྭ་ཡན་ཆད་ལྷ་གི་ལུགས། ཤེལ་གྱི་རྭ་བཞི་ལྷ་གི་ལུགས། གང་ལྟར་དཀར་པོ་རེད་དེ་མཁན། མགོ་ནས་རྒྱབ་ལ་ཚོན་ཁྲ་གཞན་མེད་མཁན་གྱི་དཀར་པོ་དཀར་རྐྱང་ཡོད་རེད་བ། རྭ་ཅོ་ཡིན་ན་དཀར་པོ་རེད་དེ་མཁན། ཁ་ཤས་ཀྱིས་ཟེར་ན། ལྷ་ལུག་དེ་ཚོ་ལ་རྭ་ཅོ་དྲུག་ཡོད་རེད་ཟེར། དེ་འདྲ་ལབ་གི་འདུག་ཁ་ཤས་ཀྱིས་བཞི་ལབ་གི་འདུག་ཁ་ཤས་ཀྱིས་བཞི་བདག་པོ་དེ་གཉན་དང་ཀླུ་གི་རེད། ལྷ་ལ་དྲུག་ཡོད་རེད་ཟེར། དེ་འདྲ་ལབ་གི་འདུག་གང་ལྟར་སོ་སོའི་རགས་པ་གི་ཐོག་ནས་བཤད་པ་ཡིན་ན་དཀར་པོ་དཀར་རྐྱང་གི་རིགས་དེ་ཚོ་དེ་ལྷ་གི་ལུགས་གྲས་བཞག་གི་འདུག་དེ་ནས་རྒྱ་ཁྲ་གཟི་ཐིག་གཉན་གྱི་ལུགས། དམར་ཁྲ་ཁམ་ཁྲ་གཉན་གྱི་ལུགས། ཨ་ཙི་རྭ་བཞི་གཉན་གྱི་ལུགས། དེ་ཟེར་ཡོང་དུས་ད་དཀར་པོ་དཀར་རྐྱང་མ་ཡིན་པ་ཅིག་ཚོན་མདོག་སྤུས་དག་མ་འདྲ་བ་ཡོད་པ་གང་ཤེས་ལས་དམར་པོ་ཤས་ཆེ་བ། ལུག་ཁ་ཤས་ལས་ཀྱི་རྒྱ་དེ་ཚོ་ཡིན་ན་རེད། རྐང་པ་གི་ས་ཧེ་དེ་ཚོ་ཡིན་ན་རེད། རྐང་པའི་གི་སྤུ་མདོག་དང་སྦོ་གཞོང་དེ་ཚོ་ཅིག་དམར་ཤང་ཤང་དང་དམར་ཡིག་ཡོད་མཁན་དེ་འདྲ་ཡོད་རེད་བ། སྤུ་དམར་པོ་ཡོད་མཁན། འོ་དེ་ཚོ་ལ་ད་གཞན་དག་གི་མདོག་ཁ་འདྲ་མི་འདྲ་ག་འདྲ་ཅིག་ཡོད་པ་ཡིན་ན། དེ་ཚོ་མང་ཆེ་དེ་གཉན་གྱི་ལུག་གི་རིགས་རེད། དམར་པོ་གི་སྤུ་དག་ཡོད་མཁན་དེ་ཚོ་གི་རེད་དེ། ད་དེ་ལ་ནང་གསེས་ཁོ་ཚོ་མང་པོ་ཞིག་ཕྱེ་འདུག་ད་དེ་ནས་ཀླུ་གི་ལུག་དེ་བཤད་ཡོང་དུས། ཀླུ་དེ་ཆུ་ལ་གནས་ཡོད་རེད་བསམ་པའི་ཐོག་ནས་ད་སྔོན་པོ་དང་འདྲེས་ཡོང་འདུག་སྤུ་དག་སྔོན་པོ་ཡོད་མཁན། མགོ་རྒྱབ་ག་རེ་ཡིན་ན་ད་གཙོ་བོ་རྐང་པ་དེ་ཚོ་རེད། སྦོ་གཞོང་དང་། ལུག་ཁ་ཤས་མགོ་དང་སྐེ་སྔོན་པོ་འདྲ་བར་སྔོ་ནག་རེད་དེ་འདྲ་ཡོད་རེད་བ། འོ་དེ་ཚོ་གྲངས་ཚང་མ་དེ་ནི་ཀླུ་གི་ལུག་རེད། ཀླུ་ལུག་གཡུ་ཡི་རྭ་སྣ་ཅན། སྟོད་སྔོ་སྨད་དཀར་སུག་བཞི་སྔོ། སྔོ་ཁྲ་དོང་གི་ཐིག་ལེ་ཅན། ད་དེ་ཚོ་དེ་སྤྱིར་བཏང་གི་མི་ཁ་བདེ་ཡག་གི་སྒྲུང་ནང་ལོགས་ལ་འདི་ལེན་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་ཁྱད་པར་འདྲ་ཆེ་སྟངས་འདྲ་བོ་དེ་རེད་འདུག་དཀར་པོ་དེ་ཚོ་དེ་ཤུགས་ཆེ་ཡ་ཡོད་པ་དེ་ཚོ་དེ་ལྷ་བྱེད། ཨ་ནི་ཀྱི་དམར་པོ་གི་ཚོན་མདོག་ཏོག་ཙམ་ཏོག་ཙམ་ཡོད་མཁན་དེ་ཚོ་དེ་གཉན་བྱེད། ཨ་ནི་སྔོན་པོ་གི་ཅིག་སྔོ་ཐིག་འདྲ་བོ་དང་ག་འདྲ་ཡོད་པ་ཡིན་ན། སྔོ་ཡིན་འདྲ་བོ་ག་རེ་ཡོད་པ་ཡིན་ན་དེ་ཚོ་དེ་ཀླུ་ལུགས་རེད་ཟེར། འོ་དེ་འདྲའི་ཅིག་ནས་བཤད་སྟངས་གཅིག་འདུག་བ། ད་དེ་ནས་ལུག་དང་འབྲེལ་བའི་གི་ལུག་རྫུན་མང་པོ་ཅིག་ད་དེང་སང་སྒྲུང་གསར་པ་ཡོང་གི་ཡོད་རེད། ལུག་རྫུན་མང་པོ་ཞིག་སྒྲུང་བབས། ཡིན་ན་ཡང་སྒྲུང་ཁ་ཤས་ལོ་རྒྱུས་དང་ཕར་སྦྱར་ཐུབ་པ་ཡིན་ན་སྙན་པོ་ཆགས་འགྲོ་བ། ཁྱུང་པོའི་གཏམ་རྒྱུད་དང་རྒྱ་རྒན་གསུམ་གྱི་གཏམ་རྒྱུད་དང་འདི་ཚོ་རྩ་བའི་ཁོ་རང་སྒྲུང་རེད་བ། དེའི་ནང་ལོགས་ལ་སྒྲོ་བཏགས་ཀྱི་ཆ་དང་དེ་ནི་མང་པོ་ཞེ་པོ་ཅིག་ལྷག་པར་ཁྱུང་པོའི་གཏམ་རྒྱུད་ཡིན་ན་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོ་ལོ་རྒྱུས་ལ་ཕར་སྦྱར་གྱི་ཡོད་རེད་བ། དེ་ཡིན་དུས་མི་ལ་ཚོར་བ་འདྲ་འདི་སྤྲད་སྟངས་འདྲ་གི་མི་འདུག་ང་རང་ཚོ་གི་ལུག་གི་རྫུན་དེ་འདྲ་སྒྲུང་གསར་པ་ཅིག་བྲིས་དགོས་པ་ཡིན་ན་བོད་ཀྱི་ལོ་རྒྱུས་དང་སྦྱར་ནས། དཔེར་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཁ་བ་ལུག་རྫི་ཟེར་གྱི་ཡོད་རེད། བོད་ལ་གནའ་སྔ་མོ་མཁན་དྲུག་རྫི་བདུན། དེ་ནས་ག་རེ་ཡིན་ན་ཕྱི་རྒྱལ་ཚོང་པ་ལྔ། དེ་འདྲ་ཡོད་རེད། བོད་བཙན་པོའི་སྐབས་ལ། ཕག་རྫི་དང་ཁྱི་རྫི་དང་ལུག་རྫི་དང་དེ་འདྲ་ཡོད་རེད་ད། རྔོག་ཕག་རྫི་ཡིན་ན་ག་རེ་ཡིན་ན་ཁྱེད་རྔོག་དང་དེ་ཚོ་དང་རུས་རྒྱུད་ཞུ་ཡོད་དེ། དེ་ཚོ་ཕག་རྫི་དང་ཁྱི་རྫི་ཟེར་ཡོང་དུས་ལོ་སྔ་མ་ཡིན་ན་རྟ་རྫི་རེད་བ། ཁོ་དེང་སང་ང་ཚོ་གི་གྲོང་གསེབ་ཀྱི་རྟ་རྫི་འདྲ་བོ་རེད་མི་འདུག་རྒྱལ་ཁབ་ཀྱི་རྟ་གི་མགོ་ལ་ལྟ་མཁན་གྱི་དཔོན་པོ་དེ་འདྲ་ལ་རྟ་རྫི་བྱེད། རྒྱལ་ཁབ་ཁྱོན་ཡོངས་ཀྱི་ལུག་དང་དེ་མིན་མགོ་ལ་ལྟ་མཁན་ལ་ལུག་རྫི་ཟེར། འོ་དེ་འདྲས་ཟེར་ན་ཁོ་ཚོ་སྐབས་དེ་དུས་རྫི་རྫི་ཟེར་ཡས་དེ་གོ་གནས་ཀྱི་མིང་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་ཁ་བ་ལུག་རྫི་ཟེར་གྱི་ཡོད་རེད་ད། འོ་དེ་ཚོ་ག་བ་རེད་འདུག་ཁ་བ་ཟེར་ཡས་དེ་རུས་མིང་རེད་འདུག་ཡུལ་མིང་རེད་འདུག་དེ་དང་འབྲེལ་ནས་ཡང་ལུག་རྫུན་དེ་འདྲ་བྲིས་ཡ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། ད་དེ་ནས་ཁ་སང་ང་ཚོ་ལུག་དང་སྤྱང་ཀིའི་སྐོར་ལ་སྐད་ཆ་ཏོག་ཙམ་བཤད་རོགས། སྤྱང་ཀི་ཟེར་དེ་གི་ལུག་ཟེར་གི་ཡོད་རེད་དེ། ཡང་སྤྱང་ཀི་ཟེར་དེ་འབྲོག་པ་ལ་དགོས་མཁོ་ཡང་ཡོད་བསྡད་པ་རེད་ཟེར་ནས་དེ་འདྲའི་ཚན་རིག་པའི་འགྲེལ་བཤད་རྒྱག་འདུག་བ། སྤྱང་ཀི་དེ་མེད་པ་ཡིན་ན་དེ་ནི་ཨ་བྲ་དང་བྲག་དཀར་དང་ཙི་ཙི་དང་ཁྱི་ཕག་དེ་ཚོ་གིས་སྤང་ཚང་མ་དེ་བྱེ་ཐང་བཟོ་གི་རེད། ཁོ་ཚོ་གཅིག་ཕུད་འགྲོ་དུས། རྩྭ་ཐང་ཚང་མ་བྱེ་ཐང་ལ་འགྱུར་འགྲོ་དུས། དེ་ནི་སོ་སེམས་ཅན་གནས་ཐུབ་མ་རེད་བ། དེ་ལྟར་སྤྱང་ཀི་དང་ཝ་དང་འདི་ཚོ་གྲངས་ཀྱིས་ང་ཚོ་འབྲོག་པ་གི་རྩྭ་ཐང་ལ་གནོད་སྐྱེལ་མཁན་གྱི་ཨ་བྲ་བྲག་དཀར་ཙི་ཙི་ལ་སོགས་པ་དེ་ཚོ་ཡང་ཕེབས་མི་བྱེད་ནས་སྟངས་འཛིན་བྱེད་ཀྱི་ཡོད་ཟེར་བ། ཉུང་རུ་བཏང་ཡང་དེ་བྱེད་ཀྱི་ཡོད། ད་ཁོ་ཚོས་དེ་གའི་ཟས་ནི་ཟ་གི་ཡོད་རེད་བ། དེ་འདྲའི་གི་འགྲེལ་བཤད་རྒྱག་གི་འདུག་ལུང་པ་ཁ་ཤས་ཀྱིས་སྤྱང་ཀི་རྦད་དེ་གཅིག་ཡང་མེད་པ་བཟོས་བཞག་དུས་ཨ་ནི་ལུང་པ་དེ་ཙི་ཙི་དང་བྲག་དཀར་གྱིས་གང་ནས་རྩྭ་གཅིག་ཡང་སེམས་ཅན་སྒོ་ཟོག་ཟ་ཡ་མ་རག་ནས་སྒོ་ཟོག་གསོ་ཚགས་བྱེད་མ་ཐུབ་པ་དེ་འདྲའི་གི་ལོ་རྒྱུས་དང་དེ་འདྲ་ཡང་བཤད་འདུག་འོ་དེ་ཡིན་དུས་ཁོ་དེ་ཡང་རན་པོ་གཅིག་དང་འཚམ་པོ་གཅིག་དགོས་ཀྱི་ཡོད་ས་རེད། སྤྱིར་བཏང་གི་སྤྱང་ཀི་འདྲ་བོ་ཅིག་ཡིན་ན་སྤྱང་ཀི་གི་ཚང་དེ་སོ་སོ་གི་གྲོང་པ་ནང་ལ་ཡོད་པ་ཡིན་ན་སོ་སོའི་གྲོང་པ་གི་སོ་སེམས་ཅན་བསད་ཀྱི་ཡོད་མ་རེད། ཕར་དགྲ་མ་བྱུང་ཡིན་ན། སྤྱང་ཀི་དང་གླག་དང་འདི་ཚོ་ཡིན་ན་སོ་སོའི་གྲོང་པ་ནང་དེ་གི་ས་ཁོངས་དེ་ལ་ཁོ་ཚོ་ཚང་བཅས་དེ་ཡོད་ན་དེ་གི་ས་ཆ་དེ་ལ་དགྲ་བྱེད་ཀྱི་འདུག་ཁོ་ཚོ་སྤྱང་པོ་རེད། ཕར་དགྲ་བྱེད་པ་ཡིན་ན་ཚུར་བྱེད་ཀྱི་རེད་བ། དེ་གི་བྱེད་ཀྱི་ཡོད་མ་རེད། ཐག་རིང་པོ་འགྲོ་སའི་ཁེ་ཡོང་གི་འདུག་དེ་ལྟར་སྤྱང་ཀི་དང་དེ་ཚོ་ཡིན་ན་སོ་སོའི་གི་ས་ཆ་གར་ཚང་འགྲོ་ཡོད་ན་དེ་ཨོ་ཙི་ཡག་པོ་ཡིན་ཟེར། དེ་ནས་ར་ལུག་གི་ལུད་དེ་དེ་འདྲ་ཁ་སང་བཤད་ཡོང་དུས་ཨ་ནི་ལུད་ཟེར་ཡས་དེ་རྩྭ་ས་ཡར་སྐྱེ་ཡས་ལ་རྩྭ་ཐང་སྲུང་སྐྱོབ་བྱེད་ཡས་ལ་ཕན་གི་ཡོད་རེད་བ། ལུད་ཀྱི་ཕན་པའི་སྒང་ལ་ཁོ་རང་ཚོ་གི་རྐང་པ་དེ་ལ་དམིགས་བསལ་གྱི་སྨུག་པ་ཁ་ར་ཟེར་དུས་ནད་རེད་དེ་ཡོད་རེད་བ། དེ་གིས་ཀྱང་ཕན་གི་རེད་ཟེར་གི་འདུག་བ། ད་དེ་ཚོ་ལས་ཀྱི་རེད་ཟེར་དགོས་ན་ག་འདྲ་ཟེར་ཤོག་ན། ང་ཚོ་ཞིང་ཁ་ནང་ལོགས་ལ་དཔྱིད་ཀ་ཡུ་མ་ཟེར་ཅིག་བྱེད་དགོས་རེད་བ། ས་དེ་ཡིན་གཅིག་མིན་གཅིག་སུབ་སུབ་བཟོ། ལྡུམ་བུ་ཕར་བཀོག་གི་ཡོད་རེད་ལ། དེ་བཀོག་པའི་ཞོར་ལ་ས་དེ་ཏོག་ཙམ་སུབ་སུབ་བཟོ་ནས་ཡུ་འཇོག་ཟེར་ནས་འཇོག་དེ་འདྲ་རེད། ས་དེ་གི་མར་འགུལ་ཙམ་འགུལ་ཙམ་ལྷུག་ཙམ་ལྷུག་ཙམ་བྱས་ནས་སུབ་སུབ་བཟོ་དགོས། དེ་ག་རེ་ཟེར་ན་ལྗང་བུ་དེ་ཡར་སྐྱེ་ཡག་གི་ཐབས་ཤེས་རེད་བ། ཆུ་མར་སིམ་ནས་ཡར་སྐྱེ་ཡག་གི་ཐབས་ཤེས། དེ་ནང་བཞིན་ཁོ་ཚོ་གི་རྐང་པ་དེ་གིས་ས་དེ་སུབ་སུབ་བཟོ་དགོས་ཟེར་གི་འདུག་ས་སུབ་སུབ་བཟོ་གི་མེད་པ་ཡིན་ན་ཡང་ཁོ་ཆུ་དེ་བསྡད་ཡ་ལ་ཕན་གི་ཡོད་རེད་བ། ང་ཚོ་ཨ་ག་འདྲ་བཀྱག་རྒྱུ་ཡོད་ཡིན་ན་ས་རྦད་དེ་ལེབ་ལེབ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཆར་པ་འདྲ་ཅིག་བཏང་འོང་དུས་ཆུ་དེ་ཤ་ཁྲ་ཁྲ་མི་མར་རྒྱོག་རྒྱག་གི་རེད་བ། ར་ལུག་དང་སེམས་ཅན་གྱི་རྐང་པའི་གི་ནས་ཀྱི་རྗེས་དེ་ཡོད་ཡིན་ན་མ་མཐའ་ལ་དེ་གང་ཆུ་དེ་འཁྱིལ་བསྡད་གི་རེད་བ། ཡང་ག་ལེ་ས་ནས་མར་སིམ་འགྲོ་དུས། དེ་འདྲའི་གི་ཆ་ནས་ཁོ་རང་ཚོ་གི་རྐང་པ་གི་བཟོ་ལྟ་དེ་གིས་ཀྱང་ཁོ་རང་ཚོ་ཟ་ཡག་གི་རྩྭ་སྐྱེ་བ་དང་སྤང་ཐང་དེ་སྲུང་སྐྱོབ་བྱེད་ཡ་ལ་ཞེ་པོ་ཁྱད་པར་ཡོད་རེད་ཟེར་ནས། ཚན་རིག་པས་དེ་འདྲའི་འགྲེལ་བཤད་རྒྱག་ཡོད་ཟེར་བ། དེ་ནས་སེམས་ཅན་ཉར་མ་ཉར་ཟེར་ཡ་དང་འབྲེལ་ནས་ལྟ་ཡོང་དུས་གོང་ལ་ཏོག་ཙམ་ཞུས་ཡིན་ཏེ། གཙོ་བོ་དེ་ལུང་པ་ཆེ་ཆུང་དང་དེའི་ནང་ལོགས་ལ་སེམས་ཅན་མང་ཉུང་དེ་རྩིས་ཅིག་རྒྱག་དགོས་ས་རེད། མ་གཏོགས་སོ་སོ་ལ་ས་ཆེ་ཆུང་ག་ཚད་ཡོད་མེད། རྩྭ་ས་ག་ཚད་ཡོད་མེད་ཁྱོན་ནས་མ་བལྟས་ཡ་ནས་མང་པོ་ཞེ་པོ་ཅིག་ཉར་ཡ་དེ་དེ་འདྲའི་རྩིས་རྒྱག་ཡིན་ན། ཚང་མ་ལ་ཡང་གྱོང་ཕོག་ཡ་དེ་འདྲ་ཡོང་གི་ཡོད་ཟེར་བ། ད་ལྟ་ད་བོད་ས་ཆ་ཁ་ཤས་ལ་ན་ས་ཆ་ལ་རྩིས་བརྒྱབ་ནས་དེ་ལ་སེམས་ཅན་ག་ཚད་ཅིག་འཚོ་གནས་བྱེད་ཐུབ་ཀྱི་ཡོད་མེད་དེ་འདྲའི་གི་རྩིས་འདྲ་ཅིག་གཅིག་བྱས་དེ་ཚོ་དེ། ཕྱོགས་གཅིག་ནས་བལྟས་ཡ་ཡིན་ན་ཡག་པོ་ཡིན་ས་རེད། ང་ཚོ་ཚན་རིག་དང་མཐུན་པ་ཟེར་གྱི་ཡོད་རེད། དེ་དགོས་ཡོད་ཟེར་བ། ལུང་པ་ཆུང་ཆུང་མ་གཏོགས་མེད་ཡ་ཡིན་ན་ཨ་ནི་ཟོག་སེམས་ཅན་མང་པོ་ཞིག་ཉར་ཡག་གི་རྩིས་རྒྱག་ཡིན་ན། དེ་ཡོང་ཡ་མེད་ཡ་ཅིག་རེད་འདུག་ང་ཚོ་ཁྲོན་པ་ཆུང་ཆུང་ནང་ལོགས་ལ་འབྲོག་དང་ཉ་ཆེན་པོ་ཡོང་གི་མ་རེད་ཟེར་གྱི་ཡོད་རེད། དེ་རེད་འདུག་ད་ས་ཆུང་ཆུང་ཡིན། ཨ་ནི་ཟོག་སེམས་ཅན་ར་ལུག་མང་པོ་ཡོད་མཁན་འདྲ་ཅིག་ཡིན་ན། ད་གལ་ཆེ་ཆུང་ཅིག་གདམ་ག་རྒྱག་རེད་ཤག་ཁ་ཤས་ཡིན་ན་འདི་རྦད་དེ་རྒྱལ་ཁབ་ཀྱི་གཏན་འབེབས་འདྲ་བྱས་ནས་འདི་ག་ཚོད་མ་གཏོགས་ཉར་ཆོག་གི་མེད་ཟེར་ནས་བཤད་བཅུག་འདུག་ཨ་ནི་ཡང་ཟོག་སེམས་ཅན་འབྲི་དང་གཡག་དེ་ཚོ་གལ་ཆེན་པོ་འདྲ་བརྩི་མཁན་ཡིན་ན། ར་ལུག་དེ་ཚོ་མང་པོ་ཡོད་པ་ཡིན་ན་དེ་གི་ཁོ་ཁ་མང་པོ་རེད་བ། རྐང་པ་དེ་མང་པོ་དང་ཁ་མང་པོ་ཡིན་ཙང་། རྩྭ་མང་བ་ཁོ་ཚོས་ཟ་འགྲོ་ཡ་དང་། རྐང་པ་གི་རྩྭ་མང་པོ་སྐྱེས་ནས་རླུང་གིས་སྤུར་འགྲོ་ཡ་དང་། དེ་འདྲའི་གི་ཁྱད་པར་ཡོང་གི་ཡོད་ས་རེད། འབྲི་དང་གཡག་ཕར་བལྟས་ན་ཆེན་པོ་རེད་དེ། འབྲི་དང་གཡག་ཅིག་གིས་ག་རེ་ཟ་ཡ་དེ། དེ་གི་མང་ཉུང་འདི་ར་དང་ལུག་གིས་ཏག་ཏག་ཟ་གི་ཡོད་ཟེར་བ། ད་རུང་ར་དེ་ཚོ་གིས་མང་བ་ཟ་གི་ཡོད་པའི་བཟོ་འདྲ་བ་རེད། ཟ་ཡ་དེ་གཅིག་པ་ཟ། དེ་ཁ་ལ་ཁོ་ཚོ་ཁ་གྲངས་མང་པོ་བྱེད། ག་ས་ག་ལ་འགྲོ། སང་རིང་སང་ལ་རྐང་པ་མང་པོ་བྱེད་ཡོང་དུས། ཡང་ས་ཆ་དེ་རྩྭ་ར་འདང་ངེས་ཀྱི་མེད་པ་ཡིན་ན། ད་དེ་ཚོ་དགོངས་པ་བཞེས་དགོས་རེད་ཞིག་གོ། རྩིས་རྒྱག་ཡ་ཡོད་རེད། ང་ཚོ་ཚང་མ་ཅིག་རྩིས་རྒྱག་ཟེར་གྱི་ཡོད་རེད། སོ་སོ་བསྡད་ས་ལ་ལུང་པ་ག་ཚད་ཆེ་ཆུང་ག་ཚད་ཡོད། དེ་ནང་ལོགས་ལ་སེམས་ཅན་ག་ཚད་ཙམ་ཅིག་འཚོ་ཐུབ་ས་རེད། དབྱར་དགུན་སྨད་ལ་རྩྭ་གིས་འདང་ས་རེད་མ་རེད། ད་མ་འདང་བ་ཡིན་ན་ཨ་ནི་ག་འདྲ་བྱེད་དགོས་རེད། འོ་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་དགོས་ས་རེད། ད་རེས་ཁ་སང་འོ་འདི་མ་རེད། ང་ཚོ་ཤིང་གི་ལོ་མ་གི་དཔེ་ཅིག་བཤད་ཡིན་པ་ཚན་རིག་པས་བཤད་ཀྱི་ཡོད་རེད་ཟེར་གྱི། ཤིང་དེ་ཚོ་ཡིན་ན་སྟོན་ཁ་ལོ་མ་མར་གཡུག་ཡོང་གི་ཡོད་རེད་དེང་སང་། ག་རེ་བྱས་ནས་གཡུག་རེད་ཟེར་ན། ང་ཚོ་ཡིན་ན་ད་དགུན་ཚེས་སྟོན་ཁ་ཚེས་ལོ་མ་མར་ཟག་འགྲོ་གི་རེད་ཟེར་གི་ཡོད་རེད། ཁོ་ཚོས་ཟག་པ་ཟེར་གྱི་ཡོད་མ་རེད། རྐང་བཙུགས་ནས་གཡུག་པ་རེད་ཟེར། ག་རེ་ཟེར་དུས་དགུན་ཁ་ཆར་ཆུ་དེ་དཀོན་པོ་ཆགས་འགྲོ་དུས། ཨ་ནི་ཁོ་ཆུ་དེ་སྡོང་པོ་དང་རྩ་བ་ལ་མ་འདང་བའི་ཉེན་ཁ་ཡོད་ཡིན་ཙང་། གལ་ཆེ་གལ་ཆུང་བརྩིས་ནས་ནི་ལོ་མ་དེ་གི་མར་གཡུག་ཡག་ཡོད་རེད་ཟེར། ལོ་མ་ཉར་དགོས་པ་ཡིན་ན་ཁོ་ལ་ཆུ་སྤྲད་དགོས་རེད། ཆུ་དང་ནམ་ཟླ་དྲོད་དང་མང་པོ་ཅིག་སྤྲད་དགོས་ཡོད་ཡིན་ཙང་། དེ་ཚོ་དེ་དགུན་ཁ་དཀོན་རུ་དཀོན་རུ་འགྲོ་གི་ཡོད་པ་ཡིན་དུས། སྡོང་པོ་དང་རྩ་བ་ཁོ་རང་འདང་ངེས་ཅིག་མ་རག་པ་ཡིན་ན། རྩ་བ་ཉིད་ནས་མགོ་རྟིང་ལོག་ནས་འཕྲོ་བརླག་འགྲོ་ཡག་ཉེན་ཁ་ཡོད་པ་ཡིན་ཙང་གལ་ཆེ་གལ་ཆུང་བརྩི་གི་རེད་ཟེར་གི་འདུག་ འོ་དེ་བཟོ་འདྲ་ད་ང་རང་ཚོ་ས་ཆ་ཡག་པོ་དང་ཆེན་པོ་མེད་ཡིན་ན། སྒོ་ཟོག་སེམས་ཅན་ག་རེ་ག་རེ་ཉར་དགོས་པ་དེ་ཚོ་རྩིས་བརྒྱབ་ན་གལ་ཆེ་གལ་ཆུང་གི་ད་དེ་འདྲའི་གི་རྩིས་རྒྱབ་དགོས་ཡ་དེ་ཏོག་ཙམ་གནད་འགག་འདྲ་བོ་ཡིན་ས་རེད་བསམ་འདུག་ད་དེ་འདྲའི་འདྲ་བོ་མ་གཏོགས་ང་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གཞན་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག།